བཀྲ་ཤིས་བདེ་ལེགས། ཁ་སང་ང་གི་ཨ་ནི་བི་ཌི་ཡོ་ཅིག་བླུགས་ཡིན། ལོ་གསར་ལ་དགོན་པ་ལ་མ་ཡོང་རོགས་བྱེད་ཟེར་ཅིག་ཁྱབ་བསྒྲགས་ཅིག་བཞག་བཟོས་ཡིན། དེ་བཟོ་དུས་ག་ནས་ཨ་ནི་མང་པོ་ཅིག་གིས་དེ་དགའ་བོ་ཆེ་བོ་བྱས་སོང་། ལའིཀ་དཔེ་མང་པོ་རག་ཤག་ཀོ་མེན་མང་པོ་རག་ཤག་ཨ་ནི་མ་ཚད་པའི་སབ་སི་ཀ་རའི་བར་ཟེར་དགོས་རེད། ད་ཡར་འཛུལ་ཞུགས་གསར་པ་བྱེད་མཁན་མི་21་རག་ཤག་དེ་ཡིན་དུས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་ཡུ་ཊུབ་པར་གྱིས་ད་བི་ཌི་ཡོ་འདྲ་མི་འདྲ་བཟོ་གི་ཡོད་རེད། བཟོ་དུས་ག་ནས་ཚོར་བ་འདྲ་མི་འདྲ་ཅིག་ཉམས་མྱོང་བསགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟད་མོ་བླུགས་དུས་ག་ནས་བླུགས་ཚར་རེད་དེ། མ་བླུགས་པའི་སྐབས་དེ་ལ་ཡང་behind the scenes ཟེར་དུས་མ་མཐོང་ཅོག་ཁྱེད་རྣམ་པ་ཚོ་གིས་མ་མཐོང་ཅོག་གི་དེ་འདྲའི་བྱུང་རིམ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་ཁ་སང་ད་ང་ཡ་གི་དགོན་པ་ལ་ཡ་ཤར་རྒྱག་ཡར་ཕྱིན། ཨ་ནི་ལོ་གསར་གྱི་སྡེར་ཁ་གི་ཆེད་དུ་ཁ་ཟས་ཚང་མ་ཡར་ཕུལ། ཨ་ནི་རྩམ་པ་དང་དེ་འདྲས་འཁྱེར་ཡོད་རེད། དེ་ཚོ་ཚང་མ་ཡར་ཕུལ་རྩིས་སྤྲད། ཨ་ནི་ལོ་གསར་ལ་མཇལ་ཁ་ཡོད་མེད་ཀྱི་སྐོར་ལ་ཨ་ནི་ཀུན་དགའ་ལགས་དང་ཨ་ནི་བྱམས་པ་ལགས་ཁོང་རྣམ་པ་ལ་བཀའ་འདྲི་ཞུ་དུས། ཨ་ནི་དེ་ཚོ་མེད་ཟེར་ནས་གསུངས་ཡོང་དུས། ཨ་ནི་དེ་ནས་ཅིག་རྒྱུ་མཚན་དང་གནས་སྟངས་ཚང་མ་ད་ངེད་ཀྱི་བི་ཌི་ཡོ་བཟོ་ཡ་འཆར་གཞི་ཡོད་དུས་སྐད་ཆ་དྲིས། ཨ་ནི་སང་ཉིན་རང་གི་བི་ཌི་ཡོ་བཟོ་ཡ་འཆར་གཞི་བྱས་པ་རེད། ད་དེ་འདྲ་བྱེད་དུས་ག་ནས་གནམ་གཤིས་ཤི་མ་ཤི་གྲང་མོ་བྱས་གངས་མང་པོ་བབས་དུས་དུས་ག་ནས་གཟུགས་པོ་ཞེ་པོ་ཆག་སོང་ཡ་གི་ལ། ཨ་ནི་གཟུགས་པོ་ཞེ་པོ་གྲང་གི་གྲང་གི་མར་འགྲོ་དུས་ག་ནས་ཨ་ནི་ངའི་སྤུན་ཀྱག་ནང་སླེབས་དུས་ཁོ་ཚོ་གི་ཁ་ལག་དངོས་གནས་དྲང་གནས་ཀྱི་ད་དེ་རླངས་པ་ཚ་བོ་ཚ་བོ་ཞིམ་པོ་ཞིམ་པོ་དེ་འདྲ་བཟོས་ཤག་ཨ་ནི་རྣམ་པ་ཚོ་གཟིགས་དང་ག་རེ་ཟ་གི་འདུག་རེད། ཝ་ཡོ་མིང་ངེས་པ་ང་ཝ་ཡོ་མིང་ནི་ཨིན་ཊར་ནེཊ་དེ་བརླག་ར་གཅིག་ཉམས་སོང་། ཁོང་ཚོ་ཧོ་ཊེལ་དེ་བེར་བརླག་སོང་། སྒོར་མོ་120་30་སྤྲད་ད་པེ་ཤ། ཝེ་ཁྱེད་རང་ཝ་ཡོ་མིང་ནི་ག་ནས་ལས་ཀོ་ལོ་ར་ཌོ་ནས་ག་བར་འགྲོ་རེད། ཁྱེད་རང་ཝ་ཡོ་མིང་ལ་ཡག་ཨོ་ལེ། ད་ང་ཚོ་ཁ་ལག་ཟ་ཚར་དུས་རྒྱ་གར་གཞས་སྙན་པོ་ཅིག་གྲོང་གསེབ་གཞས་སྙན་པོ་ཅིག་བཏང་དགོས། ཁྱེད་རྣམ་པ་ཨེན་ཇོ་བྱེད་ཨ། ཧང་སང་མི་འདུག་ཧང་སང་མི་འདུག་ཝའོ། ད་མོ་མོ་པར་ཊི་བཏང་དུས་ད་མོ་མོ་པར་ཊི། हम तो गया अभी, अपन तो अभी तो चुप बैठना है अभी तो। कैलाश रैंदा भोलेनाथ जी। धर्मियां जो तारदे शिव जी, पापियां जो मारदा नी, पापियां जो मारदा। बड़ा ही दयाल मेरा भोले अमली। ཨོ་དེ་ནས་དེ་དགོང་དག་དེ་ལ་ད་ང་ཚོ་མོག་མོག་ཞིམ་པོ་ཞིག་ཟ་ཡ་ཡིན། ཨ་ནི་མ་ཚད་པའི་ད་ང་ཚོ་སྤུན་ཀྱག་དེ་ཚོ་ཡུན་རིང་པོ་རྗེས་ལ་འཛོམས་ཐུག་དུས་ག་ནས་ཨ་ནི་ང་ཚོ་སྐད་ཆ་བཤད་བྱས་མཚན་ཆུ་ཚོད་3་དང་ཕྱེད་ཀ་བར་དུ་ལྷག་སོང་། ཨ་ནི་གཉིད་ཁུག་ཡ་ལེཊ་བྱས། ཨ་ནི་དེ་འདྲ་ཡོང་དུས་ག་ནས་ད་ཨོ་བི་སི་ལི་ཞོགས་ཀས་ཡར་ལངས་ཡ་ལ་ཡང་ལེཊ་བྱེད་ཀྱི་རེད་པ། ཆུ་ཚོད་10་པ་11་འདྲ་བོ་ཅིག་ཡར་ལངས་དུས་གངས་ཞེ་པོ་བབས་བསྡད་ཤག་ཨ་ནི་ང་ཚོས་ད་བྷི་རེག་ཕ་སི་དང་ལན་ཆི་མཉམ་དུ་ལ་བྷི་རན་ཆི་ཟེར་གྱི་འདུག་འདུག་བྱས་ནས་ཟ་ཡིན། ཟ་བྱས་ཨ་ནི་ང་ཚོ་ཆུ་ཚོད་12་ཕྱེད་ཀ་དང་པོ་ཟེར་དེ་འདྲ་ཅིག་ལ་ཡ། ད་བརྙན་ཐུང་བཟོ་དགོས་རེད་པ། ལོ་གསར་ལ་དགོན་པ་ལ་མ་ཡོང་རོགས་བྱེད་ཟེར་ལབ་ཡ་ཅིག་བརྙན་ཐུང་བཟོ་དགོས་དུས་རྒྱུ་མཚན་བཤད་དགོས་རེད། དེ་བི་ཌི་ཡོ་རྒྱག་ག་ལ་ང་ཚོ་མི་བཞི་ཙམ་ཅིག་ཡར་འགྲོ་ཡིན། ཨ་ནི་ཡ་གིར་སླེབས་ཚར་དུས་ག་ནས་དགོན་པ་གི་གེ་ཊི་རྩ་ལ་སླེབས་དུས་ད་བི་ཌི་ཡོ་རྒྱག་ཡ་འགོ་བཙུགས་དུས་ག་ནས། ཁོང་ཚོ་པར་འདྲ་བོ་རྒྱབ་ཀེམ་ར་འཁྱེར་ཡོད་ར། ཨ་ནི་སྐད་ཆ་འདྲ་མང་པོ་བཤད་དུས་བི་ཌི་ཡོ་པར་ལ་ཌིས་ཊརབ་འདྲ་བོ་ཆགས་ཀྱི་འདུག་ར། དཀའ་ངལ་འདྲ་བོ་སླེབས་ཀྱི་འདུག་ཨ་ནི་ངས་ཁོང་ཚོ་སྐུ་མཁྱེན་ད་ཁྱོད་ཚོ་པར་རྒྱག་ག་གཞན་པ་ལ་རྒྱུགས་དང་། ང་དེ་བི་ཌི་ཡོ་གཅིག་བཟོ་དགོས་ཡོད། ངས་ཁོང་ཚོ་ལ་འབོད་སྐུལ་ཞུས་ར་བ། ཨ་ནི་ཁོང་ཚོ་ཡ་ཡ་ཟེར་ཁོང་ཚོ་ཚང་མ་འགྲོ། ཁོང་ཚོ་ཚང་མ་འགྲོ་ཚར་དུས་ད་ང་གི་དགོན་པ་གི་གེ་ཊི་ད་ལྟ་བརྩེ་ཆེན་ཀུན་ཁྱབ་གླིང་གི་མ་དགོན་གྱི་ད་མིང་བྱང་གི་ཡི་གེ་ཅིག་ཡོད་རེད་པ། དེ་ནས་འགོ་བཙུགས་བྱས་ད་ངས་བི་ཌི་ཡོ་ཅིག་བརྒྱབ་ནས་ཡར་ཅིག་འགྲོ་བཞག་དུས། ཨ་ནི་ག་རེ་བྱུང་ཡོད་མེད་རྣམ་པ་ཚོ་གཟིགས་དང་། དཔེ་ཁྱད་མཚར་པོ་ཞིག་ཆགས་སོང་ད་དེ། མུ་མཐུད་གཟིགས་ཨ། ཨོ་ལགས་སོ། ད་ད་ཅི་ངེད་ཀྱི་བི་ཌི་ཡོ་རྒྱབ་དུས་ག་ནས་གངས་སྒོ་ནས་འདི་ལྟར་ཤོར་སོང་ཨ། སྡུག་ཅག་ཞེ་པོ་བརྡབས་སོང་ཡ། བརྡབས་དུས་ག་ནས་དེ་རྒན་པར་དེ་ཆག་སོང་ཨ། འདི་ནང་ལོགས་ལ་སི་པི་རིང་ཡོད་དེ། འདི་ད་སི་པི་རིང་མར་ཐོན་དུས་ཡར་འགྲོ་གི་འདུག་ཨ་དེ། ད་འདི་ཡོད་མ་དེ། ད་འདི་འདྲ་ཆགས་ཚར་སོང་། ད་འདི་དངོས་གནས་བྱས་ན་ཟླ་བ་གཅིག་ཡིན་ན་ཕར་ལོག་ནས་གསར་པ་རག་གི་རེད། ད་ཟླ་བ་གཅིག་ཝ་རན་ཊི་རྫོགས་ཚར། ད་གར་བེཇ་རེད། འོ་དེ་ཡིན་དུས་ག་ནས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་དགོས། ད་ངའི་ཅ་ལག་དེ་ཆ་ན་གལ་མི་འདུག་ར། གངས་སྦུག་ལ་ཕེབས་ཡ་ཡིན་ན་གཟབ་གཟབ་ཕེབས་དགོས་འདུག་མི་འདུག་ཕེབས་དགོས་འདུག་མ་གཏོགས་ཀྱི་དཔེ་སྡུག་ཅག་བརྡབ་ཀྱི་འདུག་ད་འདི་དེ་རིང་འདི་བརྡབས་སོང་ཨ། སང་ཉིན་ག་ཚོད་ན་གི་ཡོད་ན་ཧ་གོ་མ་སོང་། ཨ་ནི་དེ་བི་ཌིའོ་འདི་ལྟ་དང་བརྡབ་རྒྱུ་དེ་ཚང་མ་བླུགས་ཤག་འོ་ལགས་སོ་ལ་གཟིགས་རོགས་བྱེད་ཞུ་ཡ་ཡིན། འོ་ད་དེ་རིང་འདི་ང་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཕྱག་བཏབ་བཞེས་པའི་དཔལ་ལྡན་ས་སྐྱ་པའི་མ་དགོན། ཨ་ནི་ནིའུ་ཡོག་ལ་ཡོད་པའི་བརྩེ་ཆེན་ཀུན་ཁྱབ་གླིང་ལ་འདུག་སེ་བྱས་ནས་བཅར་བསྡད་ཡོད། ཨ་ནི་རྣམ་པ་ཚོ་གིས་མཁྱེན་གསལ་ལྟར། ད་ང་རང་ཚོ་བོད་ཀྱི་ལོ་གསར་པ། ཨ་ནི་ཚེ། I'm like རྣམ་པ་ཚོ་གཟིགས་སོང་ཨ། ངན་པ་ཞེ་པོ་ཅིག་སྐོར་ར་བརྒྱབ་ནས་བརྡབས་སོང་ཡ། དགའ་རོགས་ཅིག་དང་ལངས་ཐུབ་མ་སོང་། ད་ང་རོགས་པ་ཁོང་ཚོ་ཡོད་ན་ལངས་ཀྱི་རེད་བ་ཡ། རོགས་པ་སུ་གང་ཡོད་མ་རེད། ངས་ཐང་ཆེན་ནས་འགྲོ་རོགས་ཅིག་ལབ་ས། ད་ང་རང་གཅིག་པོ་མ་གིར་ལངས་མ་ཐུབ། དགའ་རོགས་མྱངས་སོང་དངོས་གནས་ཁོ་རང་། དེ་ག་ལ་འདི་གྲུ་མོ་དེ་བརྡབས་སོང་ཨ། ཞེ་པོ་ཟུག་རྒྱག་སོང་ཨ། གང་འཚམ་ཅིག་ལ་ཡར་ལངས་ནས་ལྟ་དུས་ག་ནས་ཨའི་ཕོན་ཕར་ཕྱོགས་ལ་ཚར་བསྡད་ཤག་ཨ་ནི་རྒན་པར་ད་ལྟ་པར་རྒྱག་ཡ་གི་རྒྱུག་པ་དེ་ཚུར་ཕྱོགས་ཚར་བསྡད་ཤག་ག་རེ་བྱེད་འདུག་བསམ་སོང་། ཕར་སྦྱར་ག་འགྲོ་དུས་སྦྱར་གི་མི་འདུག་ར། ཨ་ནི་ཁོ་འདུག་སེ་ཆགས་བསྡད་ཤག་ཨ་ནི་གཞུག་ནས་ག་འདྲ་ཞིག་བརྡབས་ཡིན་ན་བསམ། ཡག་པོ་ཞིབ་འཇུག་བྱེད་དུས་ག་ནས་ས་ཁྲ་གི་ཟུར་ལ་ཆར་པ་བརྒྱབ་དུས་འདྲ་གངས་བབས་ན་ཆུ་དེ་མར་འགྲོ་ས་ས་འོག་ལ་འགྲོ་ས་ཅིག་ཡོད་རེད་བ། དེ་འདྲའི་གི་ལྕགས་ཀྱི་དེ་འདྲའི་སེབ་སེབ་འདྲ་ཅིག་ཡོད་རེད། རྒྱ་ལི་འདྲ་བོ་ཞིག་འོ་འདི་ག་ལ་གངས་ཡོད་པ་དང་རྐང་པ་བཞག་བཞག་དུས་ལྕགས་དང་གངས་གཉིས་ཀྱི་སྒང་ལ་རྐང་པ་བཞག་དུས་ཨ་ནི་འདི་འདྲ་ཤོར་གི་འདུག་ཨ། འོ་དེ་ཡིན་དུས་རྣམ་པ་ཚོ་ལ་གལ་ཆེན་པོ་དོ་སྣང་བྱེད་དགོས་ཡ་ཅིག་ལ། ས་ཁྲ་གི་ཟུར་ལ་ལྕགས་སྒང་ལ་གངས་ཡོད་པ་ཡིན་ན་འདི་འདྲ་ཤོར་གི་འདུག་ཨ་ནི་མ་ཚད་པའི་ས་ཁྲ་གི་ཟུར་ལ་ཨ་ནི་ལྕགས་བཏང་བཞག་ཡོད་རེད་བ། ཡང་ཁརབ་གི་སའིཌ་གི་སྒང་ལ་ལྕགས་བཏང་བཞག་ཆོག་སྒང་ལ་གངས་ཡོད་དུས་དེ་འདྲའི་སྒང་ནས་འགྲོ་དུས་ག་ནས་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་འདུག་ཞུ་ཡ་ཡིན། ནམ་ཞག་རྒྱུན་དུ། སྤྱིར་བཏང་སྔས་མ་དེ་བ་ལ་ཨ་རི་ལ་ང་མང་པོ་མཐོང་མྱོང་། གནམ་གཤིས་གྲང་མོ་དགུན་ཁ་གངས་བབས་དུས་སྐབས་ནས་ཨིན་ཇིའི་ལག་པ་ཆག་ཆོག་རྐང་པ་ཆག་ཆོག་དཔེ་མ་སྲིད་མང་པོ་ཡོད་རེད། ག་རེ་བྱས་སོང་ཟེར་དུས་ག་ནས་ཁོང་ཚོ་བརྡབས་སོང་ཟེར་གི་འདུག་ད་ལྟ་བསམ་བློ་བཏང་དུས། ཨ་ནི་དེ་འདྲའི་རང་བྱུང་ཆོག་རིང་ས་རེད་བསམ་བསམ་འདྲ་ཞིག་འདུག་ས་ཁྲ་གི་ཟུར་ལ་ལྕགས་ཡོད་ཆོག་སྒང་ལ་གངས་བབས་ནས་འདི་ལྟར་ཤོར་ཆོག་བྱས། ཨ་ནི་ཆུ་འགྲོ་ས་གི་ལྕགས་དེ་འདྲའི་སྒང་ལ་གངས་བབས་ཆོག་སྒང་ལ་གངས་མགྱོགས་པོ་མགྱོགས་པོ་འགྲོ། རྐང་པ་བཞག་ཡོད་དོ་འདི་ལྟར་ཤོར་ན་བརྡབ་ཆོག་ད་དེ་འདྲའི་རེད་ཤག་དེ་ཡིན་དུས་དེ་ཚོ་སྒང་ལ་དོ་སྣང་གནང་རོགས་གྱིས། དེ་ཞུ་ཡ་ཡིན། གལ་ཆེ་ཤོས་ཅིག་ལ། འོ་འདི་རེད། ཨ་ནི་ང་ཚོ་ཉིན་གུང་ད་འདུག་བྱས་ནས་བི་ཌིའོ་ཚང་མ་བརྒྱབ། བི་ཌིའོ་ཚང་མ་བརྒྱབ་ཚར་དུས་ག་ནས་ཨ་ནི་མར་ནང་ལ་འགྲོ། ཨ་ནི་ཨེ་ཌི་ཊིང་འདུག་བྱས་ཚང་མ་བྱས། ཨེ་ཌི་ཊིང་དེ་ཚོ་ཚང་མ་བྱས་ཚར་དུས། ཨ་ནི་ང་ཚོ་མ་གི་ལ་དགོང་དག་གི་ཌི་ནར་ཟེར་བ་རེད་པ། ཞིམ་པོ་ཅིག་ཟ། ཨ་ནི་རྣམ་པ་ཚོ་གཟིགས་དང་། ཌི་ནར་ག་རེ་ཟ་འདུག་བཀྲ་ཤིས་བདེ་ལེགས། ད་དེ་རིང་ཡིན་ན་དངོས་གནས་ཁོ་རང་ཟ་བསོད་བདེ་ཆེན་པོ་ལབ་ན་ད་དེ་རིང་རེད་འདུག་མི་འདུག་ཌོག་ཊར་ཨེན་ཌི་མཇལ་སོང་ད། དངོས་die hard fan, top fan ཚང་མ་ཡིན་ད། ཨོ་ང་ནི་གོ་པ་ཡིན་ད། How's dinner, Caleb? Oh, dinner's great actually. Good, right? Yeah, finger licking. Oh, wow. ཞིམ་པོ་ཆགས་འདུག་ཡག་པོ་ཆགས་འདུག་ཨོ་དཔལ་འཛོམས་ཁ་ལག་དཔེ་ཞིམ་པོ་ཆགས་ཤག Thank you. You're welcome. ཆ་མར་ད་སོར་ལོ། སོ་རེ་ཨ་ལེ། ཨོ་ཀེ། དཔེ་ཞིམ་པོ་བཟོས་ཤག Thank you. ཁ་ལག་ཞིམ་པོ་ཞེ་པོ་ཆགས་ཤག་ད་ཌི་ནར་ཟ་ཚར་བ་དང་ཨ་ནི་མར་ནིའུ་ཡོག་སི་ཊི་ལ་ལོག་འགྲོ་ཡ་ཡིན། ཨོ་ལགས་སོ། ཨ་ནི་ཁ་ལག་ཟ་ཚར་བ་དང་ང་མར་ནང་སླེབས་ཡིན། ནང་ལ་སླེབས་ནས་པར་ཀིང་དེ་ཚོ་ཚང་མ་ཡག་པོ་རག་སོང་། འོ་དེ་འདྲས་རེད། ད་ང་ཚོ་ཡུ་ཊུབ་པར་ལ་བི་ཌིའོ་བཟོ་དུས་མཚམས་མཚམས་དེ་འདྲས་དཀའ་ངལ་ཡོང་གི་རེད། མཚམས་མཚམས་སྐྱིད་པོ་ཡོང་གི་རེད། ད་འདྲ་མི་འདྲ་ཡོང་གི་རེད་བ། དེ་ཚོ་བི་ཧའིན་སིན་ནི་མང་པོ་ཞིག་མཐོང་གི་ཡོད་མ་རེད། དེའི་ཆེད་དུ་རྣམ་པ་ཚོ་ལ་དོན་སྙིང་འཕྲོད་སོང་ཞུ་ཡ་ཡིན། ཨ་ནི་དེ་བརྙན་ཐུང་འདི་གི་རྣམ་པ་ཚོ་ལ་ཡང་ཉམས་མྱོང་གསར་བ་ཅིག་རག་མ་སྲིད་པ་གང་ཡང་མ་རེད། དེ་ཡིན་དུས་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་དང་། ཨ་ནི་ད་ག་རང་ནས་མཚམས་བཞག་གི་ཡིན། དེ་ནི་ཐེང་ཀིའུ། བརྙན་ཐུང་རྗེས་མའི་ནང་མཇལ་ཡོང་། Bye bye, thank you.